ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། དེ་རིང་ཡང་ངའི་བི་ཌི་ཡོ་ཁ་ཤས་ཅིག་འདི་ག་རེ་རི་ཀོཌ་བྱས་ནས་བཞག་ཡོད། ད་ཨབ་ལོཌ་བྱས་ཡིན། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་དང་ཤོས་འདི་རང་དང་ཤོས་འདི་ངེད་ཀྱི་ཁ་སང་གངས་ཏིས་བརྒྱབ་སོང་། གངས་སིབ་སིབ་གནམ་གཤིས་ཚ་བོ་ཨེ་འདྲ་ལ་གངས་རྒྱབ་འདུག་དཔེ་སྐྱིད་བྱུང་སོང་། འོ་འདི་ཆུང་ཆུང་ཅིག་བྱས་ཡོད། ཨ་ནི་རྣམ་པ་ཚོ་དེ་རིང་གི་བི་ལོག་སི་ཊར་ཊི་བྱེད་དགོས། སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ད་ང་ཡ་དེ་སྤུ་གུ་དེ་ཚོ་རོགས་པ་མཉམ་དུ་ནང་ལམ་ལ་ཇུ་བི་ལི་ཐི་ཡེ་ཊར་ལབ་ཅིག་འདུག་དེ་ལ་འགྲོ་ཡ་རེད་ཤག་ལྟད་མོ་ལྟ་ག་འོ་འདི་ཅིག་སྐྱེས་ནས་ལོག་སླེབས་ཀྱི་ཡོད། ཨ་ནི་ཞོར་ལ་ད་ང་ལས་ཀ་འགྲོ་ཡ་ཡིན། ཨ་ནི་སང་ཉིན་ངའི་བི་ཌི་ཡོ་ག་རེ་བཞག་དགོས་འདུག་ལྟ་གི་ལྟ་གི་བྱེད་དགོས། ང་རང་ལས་ཀ་འགྲོ་ཡིན་པ། ཨ་ནི་སྤུ་གུ་གཉིས་དང་ཁོང་ཚོ་རོགས་པ་མཉམ་དུ་ངའི་སྤུན་ཀྱག་ཕ་ཡུལ་འགྲོ་ཡ་ཡོད། ཨ་ནི་ཁོས་འདི་ཏིས་ཅིག་རི་ཀོཌ་བྱས་བཏང་ཤག་ཁོང་ཚོ་ཕ་ཡུལ་ལ་ཏིས་ཅིག་ཝོ་ལན་ཊི་ཡར་བྱས་ར་འདུག་སི་ཊེཇ་སྒང་ལ་ཏིས་ཅིག་ཆོ་མེད་འགྲོ་བྱེད་ར་ཤ་ཤེས་བཏང་འདུག་སུ་ཡ། The next day. ཨོ་ད་འདི་མ་དར་སི་ཌེ་ག་ཅིག་ཉིན་པར་བ་ཡིན། ཨ་ནི་ཡིན་ཤུ་ནང་མི་གང་ཟག་ལ་ཕན་ཐོགས་ཡ་ཅ་ལག་ཡིན་ནི། ཨ་འདི་ཨན་བོག་སིང་བྱས། ཨ་ནི་ང་རང་ག་ལེ་ག་ལེ་དེ་ཚོ་བེད་སྤྱོད་གང་འདྲ་བཏང་ཡ་ཡིན་པ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་རྣམ་པ་ཚོ་དྲང་ཡོང་བའི་རེ་བ་ཡོད། འདི་ག་རེ་ལབ་ན་ད་ལྟ་ཆུ་ཚ་བོ་བཟོས་ས་ར། ཐར་མོ་སི་ལྟ་བུ་རེད་ཤག་ཡ། ནང་ལོགས་ལ་པ་ལ་སི་ཊིག་མེད་རྒྱུ་བྱས། སི་ཊིལ་ག་ཅིག་རེད་ཤག་ཡ། ཨ་ནི་ཡག་པོ་དཔེ་འདུག་ད་ལྟ་ང་ཚོ་ཡི་ཅིག་བེད་སྤྱོད་བཏང་བསྡད་རྒྱུ་དེ་ཡ། ཆུ་ཚ་བོ་དེ་པ་ལ་སི་ཊིག་རེད་ཤག་ཡ། ང་རི་ཡ་ལའིཛ་ཆགས་མ་སོང་། དེ་གི་མེ་བི་པ་ལ་སི་ཊིག་ཡིན་པ་ཡ། འོ་དེ་དེ་མེ་བི་ར། དེ་ཅིག་ཆུ་མ་གཏོང་བ་བྱས། ད་འདི་བེད་སྤྱོད་བཏང་ཡ་ཡིན། ཨ་ནི་འདི་ག་འདྲ་ཆུ་ཚ་བོ་དེ་ཉི་མ་རྟག་པར་བཟོས་བསྡད་དགོས་ར། ཨ་ནི་འོན་ཅིག་ནི་འདི་དཔེ་བེད་སྤྱོད་ཆེན་པོ་འདུག་ཡ། འོ་དེ་ག་འདྲ་བེད་སྤྱོད་བཏང་ཡ་ཡིན་པ་སྟོན་དགོས། ཨོ་འདི་སྔོན་ང་ལོ་མང་པོ་ཅིག་འདི་དམར་པོ་འདི་བེད་སྤྱོད་བཏང་ཡིན། ནང་ལོགས་འདི་ལ་སི་ཊིལ་ལབ་དགོས་ཐར་མོ་སི་ལབ་དགོས་ཅིག་ལ་འདི་འོ་དེ་ཡོད་ཤག་བསམ་སོང་ཡ། ཡོད་ཤག་ཅིག་ནང་ལོགས་ལྟ་ཡིན་པ་མི་འདུག་པ་ལ་སི་ཊིག་ཁོ་རང་རང་རེད་ཤག་ཨ་ནི་བརྗེ་བ་ཅིག་བསམ་བློ་བཏང་ཡིན་པ། ཨ་ནི་འདི་ཉོས་ཡིན། འདི་དཔེ་ཡག་པོ་གོ་འདུག་ཨ་ད་ང་ག་པར་བཞག་དགོས་རེད་བསམ་བློ་བཏང་དུས་འདི་ཀི་ཅན་ཨའི་ལེན་ཀའུན་ཊར་འདི་མ་ཟུར་ཅིག་ལ་བཞག་བཞག་ཡིན་པ། ཨོལ་རའིཊ། ད་ང་ཡ་དེ་ཆུ་ཚ་བོ་དེ་དང་པོ་གཙང་མ་ག་འདྲ་བཟོ་དགོས་ཡོད་པ་དང་ག་འདྲ་སྤར་དགོས་ཡོད་པ་འོ་དེ་མ་སྟོན་སྔོན་ལ་ད་ལྟ་ཡང་ཅ་ལག་གལ་ཆེན་པོ་ཅིག་ཨན་བོག་སིང་བྱེད་དགོས་ཡོད། དེ་ང་རང་ཚོ་ཌེ་ལི་ལའིཕ་ཀི་ཅན་ནང་ལ་དགོས་ཡ། དམིགས་བསལ་གྱི་སྤུ་གུ་དང་འོ་དེ་ནང་མི་མང་པོ་ཡོད་ན་འོ་དེ་ཆེད་དུ་དཔེ་ཡག་པོ་འདུག་དེ་ཡོད། ནི་ང་ཚོ་ང་ད་ང་ཡོད་ཅ་ལག་གཉིས་ཆ་སེལ་ལ་རག་སོང་ཡོད། ང་ཚོ་ཉོ་ཉོ་བྱས་ནས་ཡག་པོ་ལ་རག་སོང་། ཨ་ནི་ད་འདི་ག་རེ་ལབ་ན། ཀྲུ་ལ་ཅ་ཇུ་སར་རེད། ཇུ་སར། ཨ་ནི་འདི་ནང་ལ་ཇུས་ག་རེ་ག་རེ་གི་ཨིན་གྷི་རི་ཌི་ཡེན་ཊི་བླུག་དགོས་ཡ་རེ་སི་པི་དང་། ཨ་ནི་འདི་མེ་ཤིན་འདི་ག་འདྲ་སྒྲིག་དགོས་ཡོད་དང་། སྒྲིག་ཚར་ཡོད་རྗེས་ལ་ཇུས་ག་འདྲ་བཟོ་བ་བཏུང་བ་ཚང་མ་སྟོན་དགོས་སེམས། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ད་འདི་ཇུ་སར་ཚང་མ་ཁ་ཕྱེ་ཚར་སོང་། ཨ་ནི་འདི་པར་པར་དེ་ཕར་བཀྲམ་འདུག་ཡོད། ཨ་ནི་འདི་ལ་པར་མང་པོ་ཞེ་ཅིག་འདུག་ཇུ་སར་ཤིང་ཏོག་ནང་ལོགས་བླུག་ཡ་དང་ཨ་ནི་ག་འདྲ་ཇུས་ག་བ་ནས་ཐོན་གྱི་ཡོད། ཨ་ནི་ཇུས་ད་ཇུས་ཐོན་ཚར་བའི་རྗེས་ལ་ཤིང་ཏོག་ག་ཅིག་དེ་མ་འགོར་རྒྱུ་ཡོད། འོ་དེ་ཕྱོགས་གཅིག་ནས་བཏུང་ཡ་དང་ཨ་འདྲ་ཡག་པོ་དཔེ་འདུག་ཨོ་ང་རང་ཡིན་ན་དཔེ་དངངས་སྐྲག་འདུག་ཇུས་འདྲ་མི་འདྲ་བཏུང་ཡ་ལ་ཡོད། ནི་ང་མཉམ་དུ་ཇུས་བཟོས་དགོས་ན་ཇུས་ཧེལ་ཐི་ཧེལ་ཐི་བཟོས་ནས་བཏུང་གི་རེད། ད་ངེད་ཀྱིས་བཏུང་དགོས། ཁྱོད་ཚོ་ཡང་ངའི་དཔེ་ལྟ་གི་ལྟ་གི་བྱེད་ཡ་ར། ཨོ་ཚང་མ་ག་འདྲ་བཏུང་གི་འདུག་ང་ཡང་ཇུས་འདི་བཟོས་ནས་བཏུང་ཡ་ཡིན་ལས་ཀྱང་། 2 hours later. ཨོ། ད་རིང་ལོང་ཝིག་ཨེན་ཌི་གནམ་གཤིས་སེམས་པ་སྐྱིད་ཏོག་ཏོ་ཡོད་སྟོན་གྱི་འདུག་གནམ་གང་ཙམ་སྨུག་སྟེ་བཞག་ཡ། ད་ང་ཞོར་ལ་ཧོམ་སེན་ལ་གཅིག་ལེན། ད་སྐོར་ད་མ་རེད། ང་འདི་ཕི་རིཇ་འགྲམ་ལ་ཅ་ལག་དེ་ཚོ་ཟ་ར་ཐོ་རུ་མང་པོ་ཅིག་མཉམ་དུ་སྤུངས་བཞག་འདུག་ཡ། འོ་འདི་ཆེད་དུ་ཀ་བ་ཡག་པོ་ཅིག་ད་ལེན་པ་ཡ། ཤེལ་ཕ་འདྲ་བོ་རིང་པོ་ཅིག་གུ་ཡངས་པོ་ཅིག་གཙང་མ་མཐོང་ཡ་ཅིག་ཡ། འོ་འདི་རག་མ་སོང་། ཨོ་ཨ་ནི་ང་ད་ར་གོ་སི་རི་འདི་བྱས་ནས་ནང་ལ་ལོག་ཚར་ཡིན། ཨོ་འདི་རེད། Time to eat, guys. You guys want to try this? No. ཡ། འདི་ག་རེད། མ་སི་ཊར། མ་སི་ཊར་དང་འདི་ག་རེད། Whatever, man. ཨ་ཚ་ཆག་རེད་ད་ཊེ་བལ། Try this one. གི་རིན་འདི་ག་རེད། Hot sauce. And this, try this one. I will try this. ཨུ་རྒྱན་དང་པོ་ཟ་མ། Hot sauce, hot sauce. I don't like hot sauce. Yeah, mustard, huh? Mustard. I got it. Delicious. Wow, see? No, I'm It's gonna make more tasty. Try the ketchup. Ketchup try ཅན། Green the try ketchup. Ketchup ཅན་ལ་འདི་ཅི། ལན་ཅིག་བླུགས་ལ་ལན་ཅིག་ནི། ཨ་མ་འགྲོ་ཨ་མ་འགྲོ། ཨེ་སེ་ཨེ་སེ་འདི་ང་ཊ་རའི་བྱེད་དགོས་ར། It's bigger. Let's put the second. ཞིམ་པོ་འདུག་ང་དེ་ཊ་རའི་བྱེད་མྱོང་། ཨ་མ་འགྲོ་ཅི་ལ་ཨ་མ་འགྲོ་དེ། ཡ་ཏི་སེ། མི་ཉུང་ནི། དགའ་བོ་ནི་ཟ་དེ་སི་དགའ་བོ་ནི་ཡ་ཟ་ཡ་དགའ་བོ་ཡི་ཇི་ཡ། ད་ཡ་མ། ཁྱོད་ཚང་མ་ལུས། Yes. Yo, Bundle is not a bum, but Chewbacca is, bro. He's the worst character of all mankind. Yo, I'm actually so good with YouTube. Okay, so, what can I use? Yo, Isha. ཨོ་ད་ང་ཚོ་ཆུ་ཚོད་ཀྱི་ས་འདི་ལ་ཆུ་སི། འདི་བསྐོས་དེ་བསྐོས་ནས་མ་གཡུག་ཡན་པ་གཙང་མ་བཟོས་ཡིན། ཨ་ནི་སྐར་མ་ག་ཚོད་འགོར་གྱི་ཡོད་ངས་ལྟ་ཡ་དྲན་པ་བརྗེད་ཤག་ད་འདི་ངེད་ཀྱི་ཧོམ་སེན་སི་ནས་ཁྱེར་ལས་འདི་གཅིག་འདི་རྐང་གཅིག་མ་ཞིག་མི་འདུག་ཆ་མིན་ཚུལ་ལ་ཡོད། འདི་དང་ཨ་ནི་ངའི་ཌོར་མེཊ་ཨའུཊ་ཌོར་ལ་བཞག་ཡ་ལ་གཅིག་ཁྱེར་ཡིན། ད་དུ་སི་ཆུ་ཚ་བོ་འདི་ཆགས་སོང་། ཨ་འདི་མ་གནས་མལ་ལ་དཔེ་ཁག་པོ་བྱུང་སོང་ཡ། ཆུ་འདོན་ཡ་ག་བ་ག་རེ་འདོན་དགོས་ལ་ནི་ཡ་ལྟ་ཡ་ལ་དེ་ཅིག་འགོར་སོང་། ཨ་ནོག་དེ་ནི་ཨ་ནི་འདི་ཌིས་པེན་སི་དང་འོ་དེ་ལ་3་སེ་ཀེན་ཌི་ཝེཊ་བྱེད་དགོས་འདུག་ཝན་ཊུ་ཐི་རི་ལ་ར་ཨ་ནི་གཞི་ནས་མ་ཆུ་དེ་ཐོན་ནི་གི་འདུག་ཨ་ནི་ཆུ་དེ་བཟོས། ཨ་ནི་སོ་སོ་ཧའི་ཡེསི་ཊེམ་པེ་རེ་ཅར་དང་ལོ་ཝེསི་མི་ཌི་ཡམ་ཊེམ་པེ་རེ་ཅར་ག་འདྲ་དགོས་པ་ཅིག་ཚུར་ལུས། འོ་དེ་བཞག་ཡ་ག་ཅིག་འདི་འདུག་དཔེ་ཡག་པོ་འདུག་ཡ། I love it. ད་ང་ཚོ་མཉམ་དུ་ཇུས་བཟོ་དགོས་ར། ཝ་ཊར་མེ་ལོན་ཇུས་འདུག་ཡ། ད་རིང་ང་ཚོ་ཝ་ཊར་མེ་ལོན་ཇུས་ཅིག་ཊ་རའི་བྱེད་དགོས། འདི་ནང་ལ་རེ་སི་པི་ཆགས་པ་ཅིག་འདུག་ཨ་ནི་ཚལ་དང་ལོ་མ་ནང་ལོ་མ་ཡོད། ཁེལ་ལ་འདྲ་བོ་དང་སི་པི་ནིཆ་ལ་འདྲ་བོ་དེ་ཚོ་ཨེཌ་བྱས་ནས། ད་རེ་སི་པི་མང་དྲགས་འདུག་ངས་ག་ལེ་ག་ལེ་གཅིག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 ་ནས་བཟོ་གི་བཟོ་གི་འགྲོ་གོ། རྣམ་ཚོ་སྟོན་གི་སྟོན་གི་བྱེད་དགོ། དེ་རིང་ཝ་ཊར་མེ་ལོན་དང་སི་ཊོ་བེ་རི་ག་གི་བཟོ་དགོས་ར་ལས་ལ་ཤོར་ནས། གང་མང་སུ་དང་གང་གང་། ཇུས་བ་ནའི་རའི་སོ་ཇུས། འདི་ཚང་མ་ཝེ་ཆེ་འདི། འདི་ཟ་ཡ་རེད། འདི་གཙང་མ་བཟོ་གཙང་མ་ཟ་ཡ་མེད། Strawberry and watermelon juice. Oh, juice comes stuff. Juice is full. Cup to stop. You can have juice. Oh, nice, yeah. It's nice. དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཅིག། ཨོ་ད་ཇུས་ཞིམ་པོ་ཅིག་བཙགས་ཚར་ན། འདི་ད་འདི་བཏུང་ཡ་ཡིན། ཞིམ་པོ་ག་འདྲ་འདུག་ད། དང་པོ་གཉིས་ལ་སྤྲད་ག་འགྲོ་འདོད་ཡ་ང་། ཨོ་ཆུང་བ་འདི་པི་ལེ་གྷི་རའུན་ཌི་རྩེད་མོ་རྩེ་ག་འགྲོ་སོང་ར། ཆེ་བ་གཅིག་པུ་ཅིག་ནང་རུམ་ལ་ཡོད་རེད། རུམ་ཚོ་དུ་མ་བསམ་རུ་བྱས་འགྲོ་ཡོད། རུམ་འདང་གི་ཡོད། ཆར་པ་རྒྱག་ས་ཆར་པ་ཅིག་དུག་ལོག་གང་ཚ་ནང་ལོགས་ཁེངས་བཀྲམ་བཞག་པ་ཡིན། ཁོ་ཅིག་རུམ་འདི་སྒེའུ་ཁུང་དཔེ་ཡག་པོ་སླེབས་ཀྱི་ཡོད་རེད། ཉི་འོད་དཔེ་ཡག་པོ་སླེབས་ཀྱི་ཡོད་རེད། འོན་ཅི་ནི་བཞག་ཡིན་པ། ཨོ་འདི་ཞེ་དྲག་གི་ཞིམ་པོ་ཆགས་མི་འདུག་ཝ་ཊར་མེ་ལོན་འདི་རྡོག་རྡོག་ཟ་ན་ཞིམ་མ་ཡོད་ས་རེད་ཡ། ཨོ་རྣམ་པ་ཚོ་ད་འདི་འཆར་གཞི་མེད་པ་བྱས་ནས་བཟོ་རྒྱུ་ཡོད། ད་ང་ཡོད་ཨ། འདི་ཆ་མིན་དུང་ས་གསར་པ་ཅིག་ཉོས་ཡོད་པ། འོ་འདི་བེད་སྤྱོད་བཏང་ཡ་ཡོད་ཡུང་། འདོད་པ་སླེབས་བསྡད་ཤག་དངངས་སྐྲག་ཞུ་སླེབས་བསྡད་ཤག་ཡོད། འདི་བཟོ་ཡ་ཆེད་དུ་ད་ལྟ་ང་ལ་ག་རེ་ཡོད་པ་ཅིག་འདི་ཊ་རའི་ནི་ངས་བཟོས་བསྡད་ཡོད། བརྡུངས་ནས་བཟོ་ཡ་ཡིན། ད་རྣམ་པ་ཚོ་ངའི་འགྲམ་ནས་འདི་རེ་སི་པི་ཅིག་སྦྱང་རོགས་བྱེད་ཨ་ལ་ཆང་ཡིན་ཞུ་ཁྱེད་ཏོག་གོ་བྱེད་ཡོད། དྲན་པ་བྱས་ནས་ཨ་ཅག་ལགས་འདི་ཤིང་ག་ཅིག་ར་དྲན་པ་བྱས་ནས་ཤི་ནག་པའི་སྐྲག་དེ་འདྲ་ར་ཚིག་དེ་ཤི་ཁོ་ཡོད་སྙིང་རྗེ། ཨོ་སྤྱིར་བཏང་གི་འཆར་གཞི་འདྲ་བོ་བཏིང་ནས་ཕྱི་ལོགས་མེ་བཏང་ཨ་ནི་དེ་བྱས་ནས་མེ་བཏང་ཨ་ནི་དེ་མེ་ག་ཅིག་དེ་ལྷག་གི་ར་ག་རེ་མེ་འཕྲོ་ལབ་གི་རེད་པས། དམར་པོ་དེ་ལྷག་གི་ར་ཨ་ནི་འོ་དེ་བྱས་ནས་སྐྲག་ན་ཡག་པོ་ཡོད་རེད། ཡིན་ནའི་འདི་གེས་སྒང་ལ་སྐྲག་ན་གལ་མི་འདུག་ལམ་སང་སྐྲག་འགྲོ་གི་འདུག་ཡོ། ཨེག་པི་ལན་ཆེན་པོ་འདུག་འོ་དེ་ལམ་སང་ཚོས་སོ་ཡོ། ད་ང་འདི་ཚོ་གཅིག་གཅིག་བྱས་ནས་འདི་ན་འདི་ཆ་མིན་དུང་ས་གསར་པ་འདི་ན་ཨེག་སའི་ཊེཌ་བྱས་ནས་བླུགས་ནས་ཡོ། ཨ་ནི་ང་འདི་ཆ་མིན་འདི་བརྡུང་ཡ་ཡིན་ས། དྲི་མ་ཡོད་ཞིམ་པོ་འདུག་ད། སྒོག་པ་འདི་ཡང་སྐྲག་ན་འགྲིག་གོ་རེད་ཡོ་ཁྱོད་རང་ཚོ། ཨ་ནི་ང་སྐྲག་མེད་གང་ཟེར་ན་ང་ཉོབ་སོ་ཡོ། འདི་ཐབ་ལ་བདེ་པོ་མི་འདུག་ཡོ་ཞེ་དྲག་གི། དང་པོ་ཡོད། དང་པོ་འདི་བཏུང་དགོས་འདུག་ར། ཡང་ན་བན་དུ་ཆུ་ཆག་ཆག་ཆག་རེད་ཟེར། འདི་ཊོ་མེ་ཊོ་པགས་པ་བཤུས་ཡིན་པ་དེ། ཡ་འདི་བླུགས། ད་ཆོག་ལ་སྣུམ་ལ་ཁྱེར་གི་རེད་ད། བསྡུར་དགོས་རེད་འདྲེ་འདྲེ་བྱས་ནས་ཡང་མིན་ན། ག་རེ་ལ། ད་དེ་ཞིབ་ཞིབ་བཟོས་ཡིན་པགས་པ་བཤུས་ནི། ན་ཨེཌ་བྱས་ཡིན། ཀི་རི་སི་པི་ཡོད་ཆ་མི་འདུག་འདི་ན་ཨེཌ་བྱས་ཡིན། ང་ཚོ་ག་ཅིག་རང་གི་ནང་ཚ་བོ་ལོ་ལོ། ཨ་ལས། ཚ་བོ་ཡོད། ནང་ག་འདི་ཚ་བོ་སོང་ཡོད། ཚ་བོ་ལ་ཚ་བོ་ལོ་ཚ་བོ་སོང་ཡོད། འགྲིག་འགྲིག་ར། མ་ལུ། Let's go, Keon. Okay. Yeah. अरे कुछ नहीं होने का यार। कुछ नहीं होने का, कुछ नहीं होता है। अरे कितने हाथ जोड़ ले, माई बाप कहाँ से माई बाप बन जाएंगे? कसम से एक महीने की। ད་ངེད་ཀྱི་བའི་གི་ཊ་རའི་བྱས་རེད་ཤག He wants to make orange juice. Let's see how it's gonna work. Let's make juice with Wangpo. དང་པོ་སིལ་གྱི་ཤག Oh, this is coming. ཨོ་ཁེ། གི་ནི་དེང་གི་དོས་ཞེ་ན་ཚོ་མ་ཚི་རེད། ཁོ་རང་ཁོ་རང་ཁོ་འཁོར་གོ་ར་རེད། འཁོར་མ་ཚི་ནེམ་བྱས་ན་ག་ཡོང་གི་རེད། ད་ཅོ་ ཇུས་ཡ་སྤྲད་དགོས་རྒྱུ་ད། See, I told you. ཨ་ལེ་འདི་ཡ་སྤྲད་དགོས་དོ། ང་ནི་ཡ་འདི་བཀག་བཞག་དོ་ག་རེ་ན་བསམ། Orange juice. Is it her favorite? Oh my God, they ཀུ་ཤུ་ལ་ཀུ་ཤུ་ལ་this orange. Orange ཆུང་ངུ་གཉིས་རེད། ཆེན་པོ་གཅིག་ཆུང་ཆུང་གཉིས་དང་། ཆེན་པོ་གཅིག་ཆེན་པོ་གཅིག་ལུས་འདི་ག་ཆགས་ཏེ། Wow, pure. Block བྱས་ན་རི་ཝར་སི་བཏང་། Block བྱས་ན་ཕལ་ཆེར་རི་ཝར་སི་བཏང་། ཕར་རྒྱུག་ཚུར་རྒྱུག་ར། Wow, good, good. དེ་སམ་མར་དང་ང་ཚོ་ཇུས་རང་བཏུང་དེར། ཇུས་བཏུང་དུས་ཙམ་པ་གཅིག་ལས་གཅིག་ལས་ཤ་མདོག་ཡག་ག་ཆགས་བསྡད་ཅག་གཟུགས་པོ་ཡག་དེ་གད་སྙིགས་ཨེ་འདྲ་འདྲ་བོ་ཐོན་ཤག་ཡང་བླུག་ཡ་མེད། གད་སྙིགས་དེ་ཀུན། ཨེ་པལ་ཅིག་བླུག་ཨེ་པལ་ཅིག་བླུག་ན་ག་འདྲ་ལྟའོ། ཨེ་པལ་ག་འདྲ་ལྡིང་གི་འདུག་ལྟའོ། ཨོ་ཡང་ཀུན་བླུགས་ཀྱི་ཆང་པོ་འདུག་གི། ཀྱེ་བརྟན་པོ་འདི་རེད་ཀྱེ་ཅང་ང་འདི་རེད། དུང་གི་ལྟ་ཡོད་ད་དེ་ད་དུང་གི་འདུག་དུང་གི་འདུག་ད་པ་བླུགས་ཀྱི་ཡ་བླུགས། ཞེ་དྲག་ད་དུང་གི་འདུག་ཡང་གད་སྙིགས་མང་བཟོས་སར་ནང་ལོགས་ལ་ར། ཨེ་པལ་ཅིག་ཊ་རའི་བྱེད་ད། ཨེ་པལ་ག་འདྲ་སྐོར་གྱི་ལྟའོ། འདི་ཨེགས་པེ་རི་མེན་ཊི་བྱེད་དགོས་འདུག་འོན་ཅིན་ད་ཁོ་ཚ་ལུ་མ་བླུགས་ཚར་ས། ད་ཀུ་ཤུ་བླུགས་ནས་ལྟ་ཡ་རེད་ཤག་ད་ང་ཚོ་ལྟ་དགོས་ར། ད་ཅི་ང་ཚོ་ཡོད་སི་ཊོ་བེ་རི་དང་ག་རེ། ཝ་ཊར་མེ་ལོན་ཇུས་བཟོས་ལ་ད་གེ་མོ་རིཤ་ཨེ་ལ་སྐེ། ག་ལེ། སི་ཊོ་བེ་རི་གི་ཇུས་སུ་བཟོས་རེད། ཡ་མ་ཚ་ལ། ཝ་ཊར་མེ་ལོན་ཨོ་ལེ་ཌི་ཇུས་རེད་ཡིན་ན་ཅི། སི་ཊོ་བེ་རི་ཤེག་རེད། ཝ་ཊར་མེ་ལོན་ཇུས་རེད་ཟེར་པ། ད་ཁོ་ཨིན་ཌི་རང་བླུགས་ཡ་རེད་ཤག་འདི་ཁ་ཆེ་བོ་མ་རེད་ད། འདི་ནི་མ་བླུགས་ནས་འགྲིག་ས་རེད། ཤོང་ས་རེད། འོ་འདི་ཤོང་ཤོང་ཐུབ་ད་ནི་ཁྱོད་རང་། You have to cut it smaller then. This one will be easy. ཁོ་ལ་འདི་ཨི་ཛི་ཆགས་ར། Wow, apple juice is coming. Wow, apple juice ཡག་པོ་སླེབས་འདུག་གི། Apple juice is coming nicely. Apple juice ལྟ་བ་དང་ག་རེ་ཟེར། ཨེ་པལ་དེ་མིག་སི་བྱས་ར་ད། མིག་སི་བྱས་ག་མ་ཡོང་། ཝོ། ཡག་པོ་འདུག་ནི། ཨེ་པལ་ལ་མང་པོ་འདུག་ནི་ར་ཡིན་ནི་ཇུས། ཨོ་རེན་ཇི་ལ་མང་པོ་འདུག་ར་ཡིན་ནི། ཨོ་རེན་ཇི། ཨོ་རེན་ཇི་ར་སི་བེ་རི་བྷུ་ལུ་བེ་རི་དེ་ཚོ་ཡ་ཡག་པོ་འདུག་འདུག་ར། ཨེ་པལ་ད་ཟ་ན་ཡག་ག་འདུག་མ་རེད། ཨེ་པལ་ཇུས་ཡག་པོ། ར་སི་བེ་རི་དང་བྷུ་ལུ་བེ་རི་དེ་ཤེག་སུ་ཙམ་མ་འདུག་ར། ཇུས་ཡག་པོ་འདུག་མ། ཇུས་འདུག་མ་རེད། མོ་སུ་མི་འོ་འདི་ཚ་ལུ་མ་ལས་ཆེ་ཡ་དེ། འོ་དེ་ཉོ་གོ་ལ་དེ་སྟང་གི་ནི། བུ་དེ་བོ་སྟ་ཅིག་ཉོ་དེ་ན་ལུག་ཏུང་དེ་ར། མི་གཅིག་བཟོས་མི་གཅིག་བུ་རིང་ཆ་ཡ་ར་ཡ་ཁེ་ངས་ཁེ་ཟོས་ར། ཨོ། ཡི་དམ་གྱི་ས་ར་ཕེབས་ལ་ད་ཡ། ཡ་ས་མར་ལ། ཏག་ཏག་རེད། ང་འོ་དེ་བསམ་སོང་མང་ཤོས་ར། ད་ཆ་ན་ད་མ་གཏོགས་སུ་སུ་འདུག་ར། འོ་དེ་ལ་གོང་ས་ཆེ་ར་མང་ཤོས་ཤ། འདི་ཡང་བར་བར་བཀྲུ་དེ་གོ་ར་ཡང་ཉུ་ཉུ་ཉུ་བཟོས་དེ་ན། ཏག་ཏག་རེད་ལན། ད་རྫོགས། ད་ལ་སོ་འདྲེ་བྱས་ཏེ། དོན་ཤོག་དོན་ཤོག་འགྲིག་ད། ཚ་སོ་ད། Right, let's taste our apple and orange mix juice. Whoa, dun dun dun. Cheers. དཀོན་མཆོག་གསུམ་ལ། Sweet. ཨ་འདྲ་ཞིམ་པོ་འདུག་ཀུན་སྤྱོད་མཁན། དབང་པོ་ཊ་རའི་བྱེད་ཡ་ཡི་ཞིམ་པོ་འདུག་ཧའི། ཡ། དེ་ཧེན་མེཌ་ཇུས་ག་རེ་མི་ཤིན། ཧེན་མེཌ་ཇུས་མེ་ཤིན་ག་རེ་ཨ་ལུ་ཚོ་མོ། ཧེན་མེཌ་ཇུས། ཧེན་མེཌ་ཇུས་མེ་ཤིན། ཚང་མ་ཚོ་གི་དེ་ཨོར་གེ་ནིག་ཇུས། ཨོར་གེ་ནིག་ཇུས། Apple and the mix རེད་ཨོ་རེན་ཇི། ཁོ་ ཁོ་བཏུང་ས་ལྷག་པ་འགྲོ་མ་དང་ཡོད་ཨོ་འདི་ག་རེད། ང་ལ་འདི་སྤྲད་མ་ཤེས་ན་ཁྱོད་ཝ་ཊར་མེ་ལོན་སྤྲད་སོང་། ཞིམ་པོ་འདུག་ཞིམ་པོ་འདུག་ཡ། ཁྱོད་ཊྲའི་བྱེད། ང་ལྟོས་པའི་ཡིའུ་སུ་སུ་ཁ་ཡ། ཡ། Orange and apple mix. ད་དུང་དབང་པོས་ཊྲའི་བྱེད་ས། ཨོ་བི་ཌིའོ་ཨེན་ཌིང་ཡག་པོ་ཆགས་མི་འདུག་དགོངས་དག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། བི་ཝར་དང་སབ་སི་ཀ་རའི་བར་ཚང་མ་ལ་མཇུག་མ་མཇལ་ཡོང་། ལྕགས་པོ་གནང་གོ།